བཀྲ་ཤིས་བདེ་ལེགས། ད་དེ་རིང་ངས་འདི་ནས་བརྙན་ཐུང་ཕྲན་བུ་ཅིག་བེད་སྤྱོད་བྱས་བྱས། ང་རང་ཚོ་གི་ཅིག་ད་སའི་གོ་ལ་གཅིག་ཏུ་འབྲེལ་དུ་ཡོད་ཙང་མི་ཚང་མ་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་གསུངས་དུས། ད་འདི་ནས་ཚིག་ཁ་ཁ་ཤས་ཅིག་མར་ཞུས་ན་བསམ་དེ་འདྲ་ཅིག་དྲན་པ་རེད། དེ་མ་གཏོགས་པའི་ངས་འདི་ནས་ད་ཞེ་པོ་ཅིག་ལམ་སྟོན་བྱས་རྗེས་ཁྱེད་རྣམ་པ་ལ་ཅིག་ཕན་འདོད་ད་དཀའ་མོ་རེད། དེ་ཡིན་ན་ཡང་ད་སེམས་ཀྱི་ཐོག་ནས་ད་ཅིག་ཀུན་སློང་བཟང་པོ་ཅིག་གི་ཐོག་ནས་ད་ཚིག་ཁ་ཁ་ཤས་ཅིག་མར་ཞུས་ན་བསམ་དྲན་པ་རེད། དེ་ཡིན་དུས་ད་ང་ཚོ་དེ་རིང་ཁ་སང་འཛམ་བུ་གླིང་གི་ད་པྲོག་དབྱིབས་ཀྱི་ད་ནད་ཡམས་ཆེན་པོ་འདི་འདྲ་ཅིག་ད་ཁྱབ་དང་ཁྱབ་བཞིན་པ། འོ་དེ་འདྲ་ཅིག་མཆིས་དང་མཆིས་བཞིན་པ་དེ་འདྲ་ཅིག་ད་ཚང་མས་ཤེས་གསལ་རེད། ཡིན་ན་ཡང་འདི་འདྲ་ཅིག་གི་དུས་སྐབས་ཅིག་ལ་ཡང་ང་རང་ཚོའི་ལ་ཡ་ཅིག་སེམས་ནང་ལ་ཡང་དངངས་སྐྲག་ཅིག་ལ་ཅིག་དང་། དེ་ནས་སྡུག་བསྔལ་ཅིག་འཁུར་དགོས་ཡ་ཅིག་རྩ་བ་ཉིད་ནས་ཆགས་ཀྱི་མ་རེད་བསམ་ཚུལ་དྲན་གྱི་འདུག་གང་ཡིན་ཟེར་ན་དེ་རིང་ཁ་སང་ཅིག་ཚན་རིག་མཁས་ཅན་ཡིན་ན་རེད། འོ་ད་ཅིག་ཞིབ་འཇུག་པ་ཡིན་ན་རེད། གསོ་བ་རིག་པ་མཁས་ཅན་ཡིན་ན་རེད། དེ་འདྲའི་གི་མཁས་དབང་རྣམ་པས་ད་ཅིག་ངོས་འཛིན་བྱས་ཡོང་དུས། ད་དེའི་ནད་ཡམས་དེ་ཧ་ལམ་མེད་ན་ད་ཆམ་རིམས་འོ་ཙམ་ཅིག་ལ་ཡང་ངོས་འཛིན་བྱེད་མཁན་དེ་འདྲས་ད་ང་ཚོའི་དྲ་རྒྱའི་གི་ནང་ལོགས་ལ་ཨ་ནི་གོ་ཡ་དེ་འདྲས་ཡོད་པ་རེད། ད་ཡིན་ན་ཡང་དེ་གའི་ཆམ་རིམས་རེད་ཟེར་ནས་བློ་བདེ་པོ་བྱེད་ཡ་ཅིག་དང་། དེ་ནས་ནད་ཡམས་ཆེན་པོ་འཇིགས་སུ་རུང་བ་ཅིག་རེད་ཟེར་ནས་དེ་ནས་ཅིག་འཇིགས་སྐྲག་བྱེད་དགོས་ཡ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་ཀྱི་མ་རེད་བསམ་ཚུལ་ཅིག་རེད། གང་རེད་ཟེར་ན་ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན། ད་བོད་ཁ་བ་གངས་ཅན་ཟེར་ཡ་འདི་ས་མཐོར་གནས་པའི་གི་དེ་ནས་སྲོག་ལྡན་གྱི་སྐྱེས་བུ་ཅིག་ཡིན་པ། དེ་ལ་ཡང་ད་ཅིག་ནད་ཡམས་ལ་སོགས་པ་དེ་ཚོའི་གི་ཅིག་འགོ་ཡག་དེ་ཚོ་ཧ་ཅང་གི་འགོ་ཡག་གི་ཁྱབ་རྒྱ་ནི་ཆུང་ཆུང་ཡིན་པ། གལ་སྲིད་འགོས་པ་ཡིན་ན་དེ་གི་ཡུན་རིང་པོ་ཅིག་གནས་མ་ཐུབ་ཡག་དེ་འདྲའི་གི་ད་ཁྱད་ཆོས་ཅིག་ཡོད་ཀྱི་རེད་བསམ་གི་ཡོད། ད་ཅིག་ཚན་རིག་ངོས་ནས་ཅིག་བསམ་བློ་བཏང་པ་ཡིན་ན་འོ་དེ་འདྲ་ཅིག་བསམ་གི་འདུག་དེ་ཡིན་དུས་ང་ཚོ་ཚང་མ་ལོ་ཅིག་བློ་བདེ་པོ་བྱས་བྱས་ང་ཚོ་ཅིག་ཚན་རིག་གི་ཐོག་ནས་ནད་ཡམས་འདི་ལ་ཡ་ཅིག་ཁ་གཏད་བཅག་ཡ་རེད། དེ་ལ་ཕར་གཉེན་པོ་བསྟེན་ཡ་རེད། དེ་འདྲ་གི་ཐོག་ནས་ང་ཚོས་ཐབས་ཤེས་ནི་མང་པོ་ཡོད་རེད། ད་ཅིག་སོ་སོ་གི་ཚེ་ཡི་གི་དུས་ལ་སླེབས་སོང་པས་ན་དེ་ནས་སུ་གང་གིས་ཡང་བཟོ་ཐབས་ཡོད་མ་རེད། ཚན་རིག་གིས་བཟོ་ཐབས་ཡོད་མ་རེད་ལ། ཆོས་ལུགས་ཀྱི་ཐོག་ནས་བཟོ་ཐབས་ཅིག་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་ཡིན་དུས་ད་ང་ཚོ་ཅིག་ཚན་རིག་ལ་ཡིད་ཆེས་བྱས་བྱས་མི་འདུ་འཛོམས་བྱེད་ས་ལ་མི་འགྲོ་ཡ། དེ་ནས་ཅིག་འགྲོ་བའི་སྐབས་ལ་ཡང་ད་ཁ་ཁེབས་དེ་ཚོ་རྒྱག་ཡ། མི་དང་མི་གི་བར་ལ་རྒྱང་ཕྱེ་བཞག་དགོས་ཡ། དེ་ནས་ཅིག་འཕྲོད་བསྟེན་ལ་དོ་སྣང་བྱེད་དགོས་ཡ། གཙང་སྦྲ་ལ་དོ་སྣང་བྱེད་དགོས་ཡ། འོ་དེ་འདྲ་གི་ཐོག་ནས་ད་ང་ཚོ་ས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 ོ་གིས་ཅིག་ཐབས་ལམ་བཙལ་ཡ་དེ་དེ་ནས་གལ་ཆེན་པོ་ཞེ་པོ་ཅིག་ཡིན་པ། གལ་ཆེན་པོ་ཡིན་པས་མ་ཚད་པའི་གི་ནུས་པ་ཡིན་ན་ད་སོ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 ་གིས་དེ་ཐབས་ལམ་བཙལ་ཡ་ལ་དེ་ཅིག་བྱ་བ་དེ་གར་སོང་པས་ན་ནུས་པ་ཡིན་ན་ཆེ་ཤོས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་ཚང་མ་ལོག་གིས་ཅིག་སོ་སོ་གི་བཞུགས་སའི་གི་ཨ་ནི་མཚམས་ལས་ཕར་ཅིག་མི་འདའ་བ། འོ་དེ་འདྲ་ཅིག་སྡོད་དགོས་ཡ་དེ་ད་སོ་སོ་གི་སྲོག་ལ་ཐུག་ཙང་ད་དེ་ངས་སྡོད་དགོས་རེད་ཟེར་དེ་ནས་ཅིག་ཞེ་པོ་ཅིག་ལབ་དགོས་ཡ་གང་ཡང་མི་འདུག་འོ་དེ་འདྲ་སོ་སོ་སྲོག་ལ་ཐུག་ཙང་དེ་ཤ་ཤ་རེད། དེ་གའི་ཡོད་རྒྱ་རེད། ཡོད་ཤ་རེད། དེ་ཡིན་སོ་དེ་སོང་པས་ན་སོ་སོ་ལ་གནོད་པ་གཞན་ལ་གནོད་པ་མང་པོ་ཅིག་དེ་ནས་རྙོག་དྲ་མང་པོ་ཅིག་ཆགས་ཡོང་གི་ཡོད་རེད། འོ་དེ་ཡིན་དུས་ད་འདི་ནས་ཚན་རིག་དང་མཐུན་པའི་གི་སྒོ་ནས་གཙང་སྦྲ་འཕྲོད་བསྟེན་རེད། དེ་འདྲ་གི་སྒོ་ནས་རིམ་པ་གོང་མའི་གི་སློབ་གསོ་ཟེར་ན་མི་འདུག་ད་དེ་འདྲ་གི་མ་ཁྲིམས་གཞིར་བཞག་བྱས་རྗེས་རྩ་བ་དེ་རེད། ད་དེ་ནས་ཆོས་ལུགས་ངོས་ནས་ཆ་བཞག་པ་ཡིན་ན་ནང་ལ་ཡང་སོ་སོའི་ངོས་ནས་ཅིག་མ་བསྡད་པའི་སྐབས་དེ་ན་ཡང་དེ་ནས་གཙོ་བོ་ག་ཅིག་ཉམས་ལེན་བྱེད་ཡག་གི་ཐོག་ནས་ཅིག་དམིགས་པ་འདྲ་གས་མ་སོང་བྱེད་ཐུབ་པ་ཡིན་ན་ཅུང་ཟད། ད་ཉམས་ལེན་གཏིང་ཟབ་ལུགས་ལ་བརྟེན་ནས་ཕན་ཡོན་གཏིང་ཟབ་ལུགས་ཡོད་ཀྱི་རེད། དེ་ཡིན་དུས་ཅིག་ད་ང་རང་ཚོ་དཔལ་ལྡན་འབྲི་གུང་བཀའ་བརྒྱུད་ཀྱི་དེ་ནས་སྲོལ་གཏོད་པ་པོ་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་གི་ད་སློབ་མ་ཡིན་ཟེར་གྱི་ཡོད་རེད་བ། འོ་དེ་ཡིན་དུས་སློབ་མ་ཡིན་གསུངས་དུས་ད་ཅིག་ཁ་ལས་སློབ་མ་ཡིན་ཚེ་རྟགས་ཙམ་འཛིན་པ་ཙམ་གྱིས་སློབ་མ་གྱུར་དང་མི་འགྱུར། ད་ངེས་སུ་རེད། འོ་དེ་ཡིན་དུས་སྐྱོབ་པ་རིན་པོ་ཆེ་གི་སློབ་མ་ཡིན་ན་སྐྱོབ་པ་རིན་པོ་ཆེ་གི་ལྟ་སྒོམ་སྤྱོད་གསུམ་དེ་ལ་ཡང་ང་རང་ཚོ་གིས་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ང་རང་ཚོའི་ད་ལྟའི་གི་གནས་སྐབས་འདི་ལ་ཡང་ད་ཅིག་རིམས་ནད་རེད། འདི་འདྲས་ཀྱི་ཅིག་ཕྱི་རྐྱེན་ནང་རྐྱེན་མང་པོ་ཅིག་གི་ཐོག་ནས་ན་ཚ་སྡུག་བསྔལ་འདི་འདྲས་ཅིག་སླེབས་ཡོང་དུས། ད་ཅིག་ཧང་སང་ཧོན་འཐོར་ནས་བསྡད་བསྡད་ཅིག་རྩ་བ་ཉིད་ནས་ཆགས་ཀྱི་མེད་པ། དེ་ནས་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་གི་དེ་ནས་ཉམས་ལེན། བླ་མ་སྐུ་བཞི་གི་ཉམས་ལེན་གྱི་ནང་ལོགས་ལ། ད་ཅིག་དང་པོ་དབང་བཞི་ཡི་ཅིག་སྒོ་དབྱེ་ཡ། བར་དུ་ཉམས་ལེན་གྱི་སྐུ་བཞི་གི་ཉམས་ལེན་གནད་བཞི། ཨ་ནི་ཅིག་གནད་ལ་ཕབ་དགོས་ཡ། དེ་ནས་མཇུག་འཕྲིན་ལས་ཀྱི་འོ་ད་ཅིག་བྱ་བ། དེ་འདྲ་ཅིག་གསུམ་དེ་ང་རང་ཚོ་གི་ད་ཅིག་མི་དགོས་གསང་བ་འདུས་པའི་གི་ཉམས་ལེན་ཟེར་ན་མི་འདུག་འོ་ད་ཅིག་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་འདྲ་གི་དུས་ལ་ཡང་ཉམས་ལེན་བྱས་ཅིག་བེད་སྤྱོད་ཅིག་བཏང་ཡ་བྱུང་བས་ན། དེ་ནི་རང་དང་གཞན་ལ་ཡང་ཅིག་ཕན་ཐོགས་ཡོད་པ། འོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་དུས། དམིགས་པ་ཅུང་ཟད་ཅུང་ཟད་ཅིག་བྱེད་ཐུབ་པ་ཡིན་ན་དཔེ་མི་སྲིད་པའི་ཕན་ཐོགས་ཡོད་ཀྱི་རེད་བསམ། ངས་དེ་ནས་མ་དེ་ངོ་སྤྲོད་རུ་སྐྱེལ་མ་སོང་། དྲན་སྐུལ་རུ་སྐྱེལ་མ་སོང་། ཚང་མས་ཧ་ད་གོ་གི་ཡོད་རེད། ཆོས་ལུགས་མི་སྣ་ངོས་ནས་ཆ་བཞག་ན་ཧ་གོ་གི་ཡོད་རེད། ཡིན་ན་ཡང་ད་མང་ཚོགས་ངོས་ནས་ཞེ་པོ་ཅིག་ཞེ་དྲག་ཅིག་དེ་ཧ་གོ་གི་ཡོད་མ་རེད་བ། དེ་ཡིན་དུས་དེ་ནས། ད་དམིགས་པ་བྱེད་སྟངས་ལ་བརྟེན་ནས་དེ་ནས་ནད་ཡམས་མང་པོ་ཅིག་ཞི་ཡག་གི་དེ་འདྲའི་ཐབས་ལམ་མང་པོ་ཅིག་ད་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་གི་བཀའ་འབུམ་ཟབ་ཆོས། འོ་དེ་འདྲའི་གི་ནང་ལ་ད་ཁ་གསལ་ཐག་ཆོད་ཡོད་རེད། ལྷག་པར་དུ་ད་བླ་མ་སྐུ་བཞི་སྒྲུབ་ཡག་མི་དགོས་གསང་བ་འདུས་པའི་གི་བླ་མ་སྐུ་བཞི་སྒྲུབ་ཡོང་དུས་མཇུག་འཕྲིན་ལས་ཀྱི་བྱ་བ་དེའི་གི་ནང་ལོགས་ལ་དེ་ནས་ནད་ཞི་བར་བྱེད་པ། ནད་ཡམས་ཞི་བར་བྱེད་པའི་གི་དམིགས་པ། འོ་དེ་འདྲ་ཅིག་མདོར་བསྡུས་དེ་འདྲ་ཡོད་རེད། དེ་ཡིན་སོང་དུས་ང་ཚོ་ཅིག་ཆོས་བྱེད་མཁན་ཡིན་ན་རེད། ཆོས་བྱེད་ཀྱི་མི་སྣ་ཡིན་ན་རེད། དེ་བཞིན་གྱི་ད་ང་མང་ཚོགས་ཡིན་ན་རེད། ཚང་མས་ལུགས་ཀྱི་ཉམས་ལེན་བྱེད་ཡ་རེད་མ་གཏོགས་དེ་གྲྭ་པ་ཨ་ནེ་དགེ་འདུན་གྱི་ཉམས་ལེན་བྱེད་ཡ་མི་སྣ་གི་བྱེད་མ་ཆོག་པ་དེ་འདྲ་རྩ་བ་ཉིད་ནས་མ་རེད། འོ་དེ་ཡིན་དུས་དེ་ནས་ཅིག་དེ་འདྲ་ཅིག་མ་ཅིག་ཉམས་ལེན་བྱེད་ཐུབ་པ་ཡིན་ན། ད་རང་གི་སེམས་ཡིན་ན་ཚུལ་ཅིག་བག་ཡངས་རུ་དང་སེམས་བདེ་རུ་དང་སེམས་ལྷོད་རུ་འགྲོ་ཡ། འོ་ད་རང་གི་སེམས་དེའི་གི་ལྷོད་པོ་དེ་ཉིད་ཀྱི་བྱིན་རླབས་དང་དམིགས་པ་དེ་འདྲའི་བྱིན་རླབས་བྱེད་ཡོང་དུས་གཞན་ལ་ཕར་ཕན་འདོད། འོ་དེ་འདྲ་གི་དམིགས་པ་བྱེད་ཡོང་དུས་འོ་ད་སེམས་བདེ་བོ་སྐྱིད་པོ་ཆགས་འོང་ཡ་རྒྱུ་མཚན་དེ་རེད། གཞན་ཕན་ལས་ལ་མཐུ་མེད་ཀྱང་། དེ་ཡི་བསམ་པ་རྟག་ཏུ་བྱ་གསུངས་པ་ནང་བཞིན་གྱི་གཞན་ལ་ཕན་པའི་གི་བསམ་བློ། གཞན་ལ་ཕན་པའི་གི་དམིགས་པ། འོ་དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན་ད་ལྟའི་གི་གནས་སྐབས་འདི་ལ་ང་ཚོའི་ལུས་ངག་གི་ཞེ་པོ་ཅིག་ལུས་ཀྱི་སྒོ་ནས་ཕན་ན་ཞེ་པོ་ཅིག་འཕྲིན་ལས་བྱས་ཅིག་བྱེད་ཡག་གི་ནུས་པ་ཡོད་མ་རེད་དེ། ཡིན་ན་ཡང་བསམ་པའི་ཐོག་ནས་བྱ་བ་བྱེད་ཡག་ཅིག་མང་པོ་ཅིག་ཡོད་དེ་རེད། འོ་དེ་འདུག་བསམ་པའི་གི་སྒོ་ནས་བྱ་བ་བྱེད་ཐུབ་པ་ཡིན་ན་དེ་ནས་མ་འོངས་པའི་གི་དུས་ལ་ཡང་བསམ་པ་དེའི་ཀུན་ནས་བག་ཆགས་དེ་བཞག་པའི་བསམ་པ་བཟང་པོ་དེའི་གི་དེ་ནས་བྱིན་རླབས་ཟེར་ན་མི་འདུག་འོ་ད་སེམས་ལ་བག་ཆགས་དེ་བཞག་ཡོང་དུས་འོ་ད་སེམས་ཅན་གྱི་དོན་སྒྲུབ་པ་ལ་དེ་ནས་མ་འོངས་པ་ལ་ཅིག་ལུས་ཀྱི་ཐོག་ནས་དེ་ནས་བྱ་བ་བྱེད་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་ཡོད། འོ་དེ་ཡིན་དུས་དེ་ནས་ང་ཚོ་དམིགས་པ་བྱེད་སྟངས་དེ་མ་ཅིག་ཞུས་པ་ཡིན་ན། ད་དེ་ནས་རང་གི་ལུས་འདི་ད་འཕགས་པ་སྤྱན་རས་གཟིགས་ཀྱི་ངོ་བོ་ལ་གསལ་བཏབ། དེ་འདྲ་ཅིག་གསལ་བཏབ་ཡོང་དུས་རང་གི་ལུས་འདི་དེ་ནས་ཅིག་སྟོང་ར། འོ་དེ་འདྲ་ཅིག་སྒོམ་བྱས། འཇའ་ཚོན་ལྟ་བུའི་གི་ལྷ་སྐུ། འོ་དེ་འདྲ་ཅིག་གསལ་བཏབ་པའི་གི་ཕྱི་གསལ་ནང་གསལ་ཟེར་དགོས་རེད། སྟོང་ར་ཟེར་དུས་ཕྱི་གསལ་ནང་གསལ་ཅིག་ལ་གོ་དགོས་རེད། འོ་དེ་འདྲ་ཕྱི་ནས་བལྟས་ན་ནང་གསལ་ཐུབ་པ། ནང་ནས་བལྟས་ན་ཕྱི་གསལ་ཐུབ་པ། གསལ་ཐུབ་ཐུབ་པ། འོ་དེ་འདྲ་གི་ཕྱི་གསལ་ནང་གསལ་ཤེལ་བུམ་གཡའ་དག་པ་ནང་བཞིན་གྱི་དེ་འདྲ་གི་ཅིག་ད་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་པ་ལ་ཅིག་ཤར་ཐུབ་ཡ། དེ་འདྲ་ཅིག་ཤར་ཐུབ་པ་ཡིན་ན་དེ་ནས་དཔེ་མི་སྲིད་པའི་གི་ནུས་པ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད་བ། འོ་དེ་འདུག་དེ་ནས་འཕགས་པ་སྤྱན་རས་གཟིགས་རང་ལུས་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀ་ལ་ཡང་དེ་ནས་ཟླ་བའི་དཀྱིལ་འཁོར་ཅིག་གསལ་བཏབ། ཟླ་བའི་དཀྱིལ་འཁོར་དེ་ནས་དེའི་སྟེང་ལ་ཡང་དེ་ནས་ཡི་གེ་ཅིག་ཧྲཱིཿ་དཀར་པོ་དེ་འདྲ་གསལ་བཏབ། ཡི་གེ་ཧྲཱིཿ་དཀར་པོ་དེ་འདྲ་གསལ་བཏབ་ནས་ཧྲཱིཿ་དེ་ལས་དེ་ནས་མ་ཎི་ཡི་གེ་དྲུག་མས། འོ་ད་ཅིག་བསྐོར་བསྡད་པ། བསྐོར་ནས་དེ་ནས་རང་གི་མ་ཎི་ཅིག་བགྲངས་ཡོང་དུས་རང་གི་ལུས་ཀྱི་ནང་ཐམས་ཅད་འོད་ཟེར་དཀར་པོས་ཁེངས་བྱས་ནས་རང་གི་ལུས་ཀྱི་ནད་ན་ཚ་སེམས་ཀྱི་དཀའ་ངལ་ཚང་མ་ལུས་པ་དག་པ། འོ་དེ་འདྲ་ཅིག་བསམ་བློ་བཏང་། དེ་ནས་རང་གི་ལུས་ནས་བ་སྤུའི་བུ་ག་ཚང་མ་ལས་འོད་ཟེར། འོ་ད་དཀར་པོ་དེ་འདྲ་གྲངས་དང་མུ་མེད་པ་ཕྱོགས་བཞི་མཚམས་བརྒྱད་ལ་ཕར་འཕྲོ་བྱས་ནས་དེ་ནས་ཅིག་འོད་ཟེར་རེ་རེ་གི་སྣ་ལས་ད་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་དཔག་ཏུ་མེད་པ་བསམ་གྱིས་མི་ཁྱབ་པ། འོ་དེ་འདྲ་གི་དམིགས་པའི་དཔེ་བྱས་ནས་དེ་དག་གི་སྣ་ལས་ཡང་འོད་ཟེར་འཕྲོ་བྱས། མདོར་བསྡུ་ན་ཁམས་གསུམ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕར་ཁྱབ་བྱས་ནས་ད་སེམས་ཅན་ཐམས་ཅད་ལུས་ལ་ཁྱབ་ནས་ལུས་ལ་ཕོག་མ་ཐག་ཏུ་དེ་དག་གི་ལུས་ཀྱི་ནད་གདོན་བར་ཆད། འོ་ད་ཡམས་ལ་སོགས་པ་རིམས་ལ་སོགས་པ་ཚང་མ་ལོ་ཀ་ད་མི་འདོད་པའི་ཉེར་འཚེ་ཐམས་ཅད་འོ་ད་ཕྱི་ཤུན་གྱི་སྦུན་པ་ནང་བཞིན་གྱི་འོ་ད་དག་པའམ་གསལ་བར། འོ་དེ་འདྲ་ཅིག་བྱས་སོང་བསམ་ཚོད་བྱས་ཀྱི་དེ་འདྲ་གི་ངང་ལས་ང་ཚོ་ཅིག་མ་ཎི་ཡི་གེ་དྲུག་མ་དེ་འདྲ་ཅིག་བགྲང་ཐུབ་པ་ཡིན་ན། ཏན་ཏན་གྱིས་ད་ང་ཚོ་དེའི་མ་ཎི་གི་བྱིན་རླབས་དེ་ཉིད་ཀྱིས་ཏན་ཏན་གྱི་ནུས་པ་ཐོན་ཐུབ་ཀྱི་རེད་བསམ་གྱི་ཡོད། དེ་མ་གཏོགས་པའི་དེ་རིང་ཁ་སང་ང་རང་ཚོའི་གི་ད་མང་པོ་ཅིག་གིས་རས་ཕྲུག་ལོ་མ་གྱོན་པ་ནད་ཡམས་ཞི་བར་བྱེད་པ་ལ་རེད་རེད། ནད་ཡམས་ཞི་བར་བྱེད་པ་ལ་རས་ཕྲུག་ལོ་མ་གྱོན་པ་ལས་ལྷག་པ་ཡོད་མ་རེད་དེ། ཡིན་ན་ཡང་དེ་སྒྲུབ་ལུགས་སྒྲུབ་སྟངས་དེ་ཡག་པོ་ཅིག་མ་ཤེས། དམིགས་པ་དེ་ཡག་པོ་ཅིག་མི་ཤེས་ཡིན་ན། བརྒྱ་སྟོང་ཁྲི་ཕྲག་མང་པོ་སྒྲུབ་བསྡད་པ་ལས་དེ་ནས་གང་ཡང་སྒྲུབ་པ་ཡིན་ན་དེ་ནས་གང་ཡང་ནུས་པ་ཐོན་མ་ཐུབ་པ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཅིག་ཆགས་སོང་པས་ན་དེ་ནས་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་འདི་ལ་ད་ཅིག་ཐེ་ཚོམ་སྐྱེ་ཡག་བཟོ་བ་ཅིག་ཆགས་འགྲོ་གི་རེད་མ་གཏོགས་པའི་དེའི་ཕན་ཐོགས་ཡོང་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ཡིན་སོང་དུས་ང་ཚོ་ཅིག་དང་པོ་གི་སྦྱོར་བའི་གི་སེམས་བསྐྱེད་རྣམ་པར་དག་ཡ། བར་དུ་གི་དེ་ནས་རང་ལུས་ཡི་དམ་གྱི་ལྷ་ལ་གསལ་བཏབ་ནས་དམིགས་པ་བརྟན་པོར་བྱས་བྱས་སྒྲུབ་དགོས་ཡ། ཐ་མ་ཡིན་ན་དེ་ནས་ཅིག་ཉོན་མོངས་ཀྱི་གཞན་དབང་དུ་མ་གྱུར་པའི་རྣམ་རྟོག་གིས་བར་མ་ཆོད་པ་བྱས་ནས་དགེ་རྩ་ཚང་མ་ལོ། ད་ཁམས་གསུམ་རིགས་དྲུག་གི་སེམས་ཅན་ཐམས་ཅད་ལོ་གནས་སྐབས་ནད་ཡམས་ཉེར་འཚེ་འདི་དག་ལས་ཕར་ཐར་ནས་དེ་མཐར་ཐུག་རི་བོ་པོ་ཏ་ལའི་ཞིང་ཁམས་སྐྱེ་ཡ་ལ་དེ་ནས་བསྔོ་བ་དེ་འདྲ་མཛད་ཡོང་པས་ན་དེ་ནས་དཔེ་མི་སྲིད་པའི་གི་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ལས་ནུས་པ་ཐོན་ཡོང་གི་རེད། ནུས་པ་ཐོན་སོང་ན་ངེས་ཤེས་འདྲོངས་ཡོང་གི་རེད། ངེས་ཤེས་འདྲོངས་སོང་ན་དེ་ནས་ཆོས་རྣམ་དག་བྱེད་ཡ་ལ་དེ་ནས་གོ་ཆ་རྐྱེན་རེ་སྐྱེས་མ་སོང་ཚང་ཡོང་གི་ཡོད་རེད། འོ་དེ་འདྲས་བྱས་བྱས་དེ་ནས་ཅིག་སེམས་ཅན་ཐམས་ཅད་ནད་ཡམས་ཕར་ཞི་ཚར་བའི་མ་ཚད་པའི་གི་དེ་ནས་ཁམས་གསུམ་རིགས་དྲུག་གི་སེམས་ཅན་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་ངོ་བོ་ལ་ཤར་བ་བྱས་བྱས་དེ་ནས་མ་ཎི་བགྲངས་པས་ན་དེ་སྲུང་འཁོར་གྱི་མཆོག་དེ་དེ་རེད། ད་དེ་ལས་ལྷག་པ་ཅིག་ནད་འཇོམས་ཡ་ཅིག་དང་ནད་འགོག་ཡ་ཅིག་དང་ནད་ཞི་ཡ་ཅིག་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། དེ་ག་ནང་བཞིན་གྱི་ད་ཚོ་ང་ཚོ་བླ་མ་སྐུ་བཞིའི་གི་ནང་ལོགས་ལ་ཡང་འཕྲིན་ལས་ཀྱི་ད་འགྲོ་དོན་བྱེད་ཡ་ལ་ད་ཅིག་ཚེ་འཕོས་པར་བྱེད་པ་ལ་ཚེ་དཔག་མེད་སྒོམ་ཡ་རེད། འོ་དེ་ག་ནང་བཞིན་གྱི་དེ་ནས་གདོན་དང་བགེགས་འོ་དེ་འདྲ་འཇོམས་པར་བྱེད་པ་ལ་དེ་ནས་ཕྱག་ན་རྡོ་རྗེ་གི་དམིགས་པ་རེད། དེ་ནས་ཅིག་ཤེས་རབ་ཀྱི་བློ་འཕེལ་བར་བྱེད་པ་ལ་དེ་ནས་འཇམ་པའི་དབྱངས་རེད། ད་ལྟའི་གི་གནས་སྐབས་འདིར་ཡ་པ་ད་ཅིག་རིམས་ནད་ཞི་བར་བྱེད་པ། འོ་དེ་འདྲའི་ནད་ཞི་བར་བྱེད་པ་ལ་སངས་རྒྱས་སྨན་བླ་རེད། ད་དེ་ཚོ་ཁ་གསལ་ཐག་ཆོད་ཡོད་རེད། དེ་ཡིན་དུས་རང་གི་ལུས་ཡི་དམ་ད་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀ་ལ་ཡང་དེ་ནས་སངས་རྒྱས་སྨན་གྱི་བླ། འོ་ད་སྐུ་མདོག་བཻ་ཌཱུརྱའི་འོད་ལྟར་འཚེར་བ། ད་ཕྱག་གཡས་ཨ་རུ་ར་དང་གཡོན་ལྷུང་བཟེད། འོ་དེ་འདྲ་གི་བསྣམས་བྱས་ནས་སངས་རྒྱས་སྨན་གྱི་བླ་ཡི་གི་དེ་ནས་སྐུ་གསུང་ཐུགས་ནས་འོད་ཟེར་དཔག་ཏུ་མེད་པ་འཕྲོས་སོང་དུས་དེ་ནས་སེམས་ཅན་ཐམས་ཅད་ལ་ཕོག་སེམས་ཅན་ཐམས་ཅད་ལ་ཕོག་མ་ཐག་ཏུ་འོ་ད་ནད་རིམས་ལ་སོགས་པ་དེ་ཚོ་ཚང་མ་ལ་ཕར་ཞི་སོང་བསམ་ཚོད་བྱས་བྱས་དམིགས་པ་དེའི་ངང་ལས་མ་ཡེངས་པ་བྱས་བྱས་འོ་ད་ཕིང་གོ་རེ་རེ་ཚེ་གཉིས་རེ་ཚེ་དེ་འདྲའི་སྒྲུབ་སྒོམ་ཐུབ་པ་ཡིན་ན། དེ་ནས་དཔེ་མི་སྲིད་པའི་གི་ནུས་པ་རང་ཡིན་ན་སྲུང་ཐུབ་པ་གཞན་ཡིན་ན་སྲུང་ཐུབ་པ་དེ་མ་གཏོགས་པའི་རང་ཡང་སྲུང་མ་ཐུབ་གཞན་ཡང་སྲུང་མ་ཐུབ་ཚང་མ་ལོ་ཅིག་མིའི་ཁ་ལ་བལྟས་བསྡད་པའི་སོགས་པ་དེ་ནས་ནང་ལ་བསྡད་ན་ཕྱི་ལ་འགྲོ་སྙིང་འདོད་དེ་ངས་ཕྱི་ལ་བསྡད་ན་ནང་ལ་ལུས་སྙིང་འདོད་དེ་ངས་མདོར་བསྡུ་ན་ཅིག་བྱ་བ་ག་འདྲས་ཅིག་བྱེད་དགོས་བསམ་ན་སེམས་གནས་མ་ཐུབ་པ་དེ་འདྲས་ཀྱི་ང་ཚོ་སེམས་ཡ་ངེ་ཡ་ངེ་ཆ་ངེ་ཆུང་ངེ་ངང་ནས། སེམས་ཆ་ལེ་ཆོ་ལེ་ངང་ནས་དེ་འདྲའི་གི་ངོ་ནས་ད་སེམས་དངངས་སྐྲག་བྱས་ཅིག་བསྡད་དགོས་བྱུང་ན་དཔེ་མི་སྲིད་པའི་གི་ཐབས་སྡུག་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་སོང་དུས་ང་རང་ཚོ་ལ་ཅིག་སྒྲུབ་ཡག་གི་བླ་མ་དམ་པའི་གི་གདམས་ངག་མན་ངག་དེ་ང་ཚོ་ལ་བཞག་བཞག་པ་དེ་བེད་སྤྱོད་བྱས་ཅིག་ཉམས་ལེན་མ་བྱས་པ་ཡིན་ན་འོ་ད་དཔེ་ཆ་དེ་ཕ་ག་ལ་བརྩེགས། འོ་ད་གང་ཟག་ཚུལ་འཆོས་ངོ་ལ་ཅིག་ག་ན་རེ་བ་རྒྱབ་དགོས་བསམ་ཚོད་བྱེད་བསྡད་པ་ན་དེ་ནས་དཔེ་མི་སྲིད་པའི་ཐབས་སྡུག་པོ་ཞེ་པོ་ཅིག་རེད་བ། འོ་མེ་མདའ་རང་འབར་ལྟ་བུ་དེ་བ་མདུན་དེ་ན་བཞག་དེ་ནས་ཕར་ཕྱོགས་ངོས་ལ་གཡོ་ཁ་ཅིག་ཚུར་རྒྱུག་དེ་རེད་ཟེར་བ་ཅིག་དྲག་ཅིག་བྱུང་བས་ན་དེ་དཔེ་མི་སྲིད་པའི་ཁོ་གབ་ཅིག་གབ་ལོས་ཆགས་འགྲོ་གི་ཡོད་རེད། འོ་དེ་ཡིན་དུས་ཚང་མ་ལོག་གི་ཅིག་ད་སྒྲུབ་ལུགས་སྒྲུབ་སྟངས་ཤེས་པའི་ཐོག་ནས་ཆོས་ལུགས་དེ་བེད་སྤྱོད་ཅིག་བྱེད་ཐུབ་པ་ཡིན་ན་དཔེ་མི་སྲིད་པའི་ཕན་ཐོགས་ཡོང་གི་རེད་བསམ་གི་འདུག་ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལོ།